Welcome back to my channel. So today I'm making this video with my traditional dress because I'm going to do a Tibetan tag. And let's go with the questions. ཨ་ནི་ངེད་ཀྱི་མིང་ལ་ཨ་ནི་བསྟན་འཛིན་ཆོས་འཛིན་ཟེར་གྱི་ཡོད་རེད། ཨ་ནི་ང་ལོ་21་རེད་ད་ལྟ། ཨ་ནི་བོད་པའི་ག་ཅི་ལོབ་ད་འདི་ག་རེ་ལབ་ན་ཨ་ནི་ཡོད་ཟེར་མཁན་དེ་རེད། ང་ད་ལྟ་རྒྱ་གར་ལ་བསྡད་ཀྱི་ཡོད། ཨོ་ཁེ། ཨ་ནི་ང་བོད་དབུས་གཙང་ལྷོ་བྲག་ནས་རེད། ཨ་ནི་ང་ད་ལྟ་ཕི་ཟི་ཡོ་ཐེ་ར་པི་སློབ་སྦྱོང་སྦྱངས་དང་སྦྱང་བཞིན་པ་ཡིན། ལོ་རིམ་10་པ་བར་དུ་ཨ་ནི་ང་ག་རེ་སི་ཨེས་ཊི་སྦེལ་ཀོ་པི་རང་ལ་ཡིན། ཨ་ནི་11་དང་12་ཨུ་ཊི་སློབ་གྲྭ་ལ་ཕྱིན་ཡིན། མོག་མོག། ཁ་ར་ད་བོད་པ་ན་ཁ། ཇ་བོད་ཇ་ཨེ་འདྲ་དགོས་མེད་ཡ། ཨ་ནི་ཇ་མངར་མོ་ཏིས་དགོས་ཡོད། ད་ཡ་ངོ་ཤེས་པ་མང་དྲགས་ཡོད། ཨ་ནི་ཕེ་ཝ་རིཊ་དེ་ན་ད་སུ་ལོ། ཁོ་ཚོ་བུ་མོ་ནང་ནས་བསྟན་འཛིན་ཀུན་གསལ། ཨ་ནི་བུ་ནང་ནས་སུ་ད་མང་དྲགས་ཡོད། བློ་ཚེ་རིང་། ཨོ་ཁེ། ཀུན་གསལ་ལབ་དེ་ཞེ་ཡུལ་གོ་ཡོད་ཡ་ང་། ད་གོ་དེ་ནས་ད་ཞེ་ཁ་གོ་ལེ་ཀུན་གསལ་ལབ་ཡོད་ནམ་ས། ཨ་ནི་ཞེ་སྡང་རེད། དེ་རིང་ཁྱེད་ཀྱི་སེམས་པའི་ནང་དུ་ཡོད་པའི་སྐད་ཆ་ཚང་མ་ང་ལ་བཤད་རོགས། འགྲིག་གོ་ར། ད་ཁ། འདི་བོད་པ་ཅིག་ལྟད་མོ་འདི་སི་པེ་ཤལ་འདི་ལྟ་མྱོང་མེད། ཡིན་ན་ཡང་སྤྲེའུ་པགས་པ་ར། སྤྲེའུ་པགས་པ་འདི་ལྟ་མྱོང་ར། ད་འདི་བོད་པ་ཅིག་ཡིན་མིན་རྒྱ་མི་ཅིག་མིན་ཡག་པོ་ཧང་མེད། ཨ་ནི་གཞན་པ་བོད་པ་ཅིག་ད་ག་ལོ། ཨེག་ཛའིལ་ལ་ད་མུ་བི་ཟེར་གྱི་ཡོད་ར། ཕུན་ཨ་ནུ་ཐ་ནུ་ལ་ཅིག་རེད། ཨ་ནི་ཡུ་ཊུབ་ནང་ཡོད་རེད་རེད་རེད། Favorite Tibetan animal? གཡག། ཨོ། བོད་ཀྱི་ལོ་གསར། སྦེལ་ཀོ་པི། ཨ་ནི། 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 ད་འདི་ཧོབ་གོ་ལ་འདི་སྐད་ཆ་དྲིས་ར་ཡ་ལིང་མི་འདུག་ཡ། གང་ཞིག་ཉི་མ་ང་འདི་བེད་སྤྱོད་ཡོད་ཞིག་ཉི་མ་ལ་གང་ཞིག་ཨ་ནི། སྐྱིད་པོ་སོ་སོས་མ་བཏང་ན་སྡུག་པོ་མིས་བཏང་ཡོང་། ཨ་ནི་ང་རྒྱ་གར་ནང་ལོགས་ཀེ་ར་ལ་ལ་འགྲོ་མཁན་ཞེ་པོ་འདུག་ལྷ་ས། ཨོ་ཁེ། ད་སུ་པར་སི་ཊི་ཤན་གང་འདྲ་ལབ་ན། ང་ཉི་མ་གཅིག་བྱུང་ཡོད་ཡ། འོ་ནི་བྱུང་སོང་ནི་ཡ། དགོང་དག་གཉིད་ལམ་བཏང་དུས་ཡོད་ག་རེ་སྦྲུལ་གཉིད་ལམ་འཁོར་ན་ཨ་ནི་སྤུན་ཀྱག་གཅིག་ག་རེ་སྤུ་གུ་སྐྱེ་ཡོད་རེད་ལབ་དེ། འོ་འདི་འོ་ནི་གཅིག་བྱུང་སོང་ར། ཨ་ནི་གཞན་པ་ངེད་ཀྱི་ཨ་ཅག་གཅིག་ཡོད་རེད། འོ་འདི་ཡོད་ར། མིག་ཡོད་ར། མིག་ཕྲུ་གུ་ད་ཡ། མིག་ད་ཁ་ཤས་ཡང་རའིཊ་སའིཌ་ཐུག་ན་ཡང་ཡག་པོ་བྱུང་གི་རེད། ཁ་ཤས་ཡང་ལེཕ་སའིཌ་ཐུག་ན་ཡང་སྡུག་ཅག་བྱུང་གི་རེད་ལབ་འགྲོ། ད་བི་ལིབ་ཡང་འདྲ་མི་འདྲ་འདུག་འོ་འདི་ཡོད། ཨ་ནི་གཞན་པ་ལམ་ཁ་གི་མ་ལ་ཞི་མི་ནག་པོ་ཁོ་རོས་བྱས་ན་ཡང་སྡུག་ཅག་བྱུང་གི་རེད་ལབ་འགྲོ། ད་ཨ་ནི་ཁོ་རོས་བྱས་ཙང་ལ་ཐུ་ཐུ་ཐུ་ལ། འོ་འདི་འདི་རུ་ཤི། ཨ་ནི་ད་རེས་ཀྱི་དྲི་བ་ཚར་སོང་། ཨ་ནི་ཚང་མ་ལ་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཡང་བསྐྱར་མཇལ་ཡོང་།